འཛིན་གྲྭ་ཕྱིར་འགྲོ་བའི་སྐབས་ལ་སོ་སོ་ཡང་ལྟ་ཆོག་དང་། མཚམས་མཚམས་འཛིན་གྲྭ་ཕྱིར་འགྲོ་དུས་ཡང་དེ་ཉན་ཆོག་དང་། ད་འདི་འདྲས་ཀྱི་རེད་རོ། ངེད་ཚོ་སློབ་ཚན་དེ་ད་སྤྱིར་བཏང་གི་ངེད་ཚོ་སློབ་ཚན་རང་གི་ངོ་བོ་རེད། ད་ལྟ་དེ་ངེད་ཚོ་རོ། ཨ་ནི་དེ་བྱེད་དུས་ཆོས་བཤད་ད་ཨེ་འདྲས་གས་མ་རེད། སློབ་ཚན་རང་རེད། ད་ཆོས་བཤད་ཡག་འདྲ་བོ་ཡིན་པ་ཡིན་ན། ད་སོ་སོ་སུ་ལས་ཆོས་དེ་རག་སོང་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དགོས་ཡོད་རེད། ལུང་གི་རྒྱུན་དང་ཁྲིད་ཀྱི་རྒྱུན་ཟེར་བ་ཅིག་དགོས་ཡོད་རེད། དེ་མེད་པ་ཡིན་ན། ཀྱེ་ངེད་ཚོ་ཆོས་ཟེར་བ་དེ་ཏག་ཏག་རེད་ཡོད་མ་རེད། ད་ངེད་ཚོ་རྒྱལ་བ་རིན་པོ་ཆེ་ཁྲིད་ལ་སྤྱོད་འཇུག་མ་རག་ཆོག་ཕལ་ཆེར་ཡོད་ཀྱི་མ་རེད། སྤྱོད་འཇུག་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་རེད། ད་ང་འདྲ་བོ་ཡིན་ན་སྤྱོད་འཇུག་ཚར་གསུམ་བཞི་རག་མེད་པ་ཡིན་ན་ད་དེ་འདྲ་རག་ཡོད་རེད། ག་བ་ཡིན་ན་གནང་གི་རེད་རྒྱལ་བ་རིན་པོ་ཆེ། ཨ་ནི་སྤྱོད་འཇུག་ཉི་མ་བཞི་ལྔ་ནང་ལ་སྤྱོད་འཇུག་ཚར་གཅིག་ཚར་བཞག་པ་ཅིག་རེད། མགོ་དེ་བ་ལ་འགྲེལ་བཤད་ཏོག་ཙམ་གནང་། ཨ་ནི་ལུང་དང་ཁྲིད་མཉམ་དུ་ཚར་བ་ཅིག་རེད། ད་ང་ཚོ་གང་ག་རག་མྱོང་ཡོད་རེད། རྒྱལ་བ་རིན་པོ་ཆེ་ཁྲིད་ནས་སྤྱོད་འཇུག་དེ། ད་སློབ་ཚན་དེ་སྦྱོང་བའི་སྐབས་ལ་ང་ཚོ་ད་ལྟ་མ་ཅིག་གཙོ་བོ་དེ་རྗེས་མ་མ་འོངས་པ་ལ་སོ་སོ་དེབ་ཀློག་ནས་སྤྱོད་འཇུག་གོ་བ་རག་ཡག་འོ་ཅོག་ཅིག་བྱེད་ཡག་དེ་གཙོ་བོ་བྱེད་ཡིན། དེ་བྱེད་འོང་དུས་ཁྱོད་རང་ཚོ་སྟོང་པ་ཏོག་ཙམ་ཡོད་པའི་སྐབས་ཡིན་ན་སྤྱོད་འཇུག་དེ་ཁ་འདོན་ཏོག་ཙམ་སྐྱོར་ན་ཡག་པོ་ཡོད་རེད། ད་ལྟ་ལེའུ་དང་པོ་དེ་ང་ཚོ་དུས་ཚོད་ཨོ་ཙམ་འགོར་འགྲོ་གི་རེད་བ། ད་ལེའུ་དང་པོ་གཅིག་པུ་ཁ་འདོན་སྐྱོར་བཞག་པ་ཡིན་ན་གཞན་དག་དེ་ཏོག་ཙམ་ཏོག་ཙམ་ཀློག་ནས་སྐྱོར་བ་ཡིན་ན་ཨ་ནི་གོ་བ་རག་ཡག་གི་ཁྱད་པར་ཞེ་པོ་ཅིག་ཡོད་རེད་བ། དེ་རེད། ད་སྤྱོད་འཇུག་ཟེར་བ་དེ་དཔེ་ཆ་དེ་ཁོ་རང་ག་རེ་བཤད་ཡོད་རེད་ཟེར་ཡག་ཅིག་དང་། འདི་དཔེ་ཆ་དེ་སུས་ཀྱིས་བྲིས་རེད། གལ་ཆེན་པོ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ཡག་ཅིག་ཤེས་དགོས་ཡོད་རེད་ར། ད་སྤྱོད་འཇུག་ཟེར་བ་དེ་ག་རེ་བྱས་ནས་གལ་ཆེན་པོ་དེ་འདྲ་ཆགས་རེད། ད་སྤྱོད་འཇུག་ཟེར་བ་དེ་རྩོམ་པ་པོ་འགྲེལ་བཤད་ཅིག་རྒྱབ་དགོས་ཡོད་རེད། ད་ཞི་བ་ལྷ་ཟེར་ཡག་དེ་རོ། ཞི་བ་ལྷ། རྒྱལ་སྲས་ཆེན་པོ་ཞི་བ་ལྷ། ཞི་བ་ལྷ་ཟེར་བ་དེ་ཨ་ནི་རྒྱ་གར་ལ་རྒྱལ་པོ་ཡི་བུ་ཅིག་ཡིན་པ་བྱས། རྒྱལ་པོ་གི་བུ་ཅིག་ཡིན་པ་བྱས། ཨ་ནི་ཁོ་རང་ད་རྒྱལ་པོ་གི་བུ་དེ་ཡིན་པ་བྱས། ད་དེ་ནས་ཆུང་ཆུང་སྐབས་ལ་སློབ་སྦྱོང་མང་པོ་ཅིག་བྱས་བྱས་ནས་ཨ་ནི་འཇམ་པའི་དབྱངས་ཞལ་གཟིགས་དེ་ཆོག་འོ་དེ་འདྲ་ཅིག་རེད་དེ་འདུག་དེ་ནས་རྒྱལ་པོ་དེ་གྲོངས་ནས། ད་ཁོ་རང་ཚོ་ལུང་པ་དེ་ཚོ་གང་གས་ཀྱིས་ད་ཁྱོད་རང་རྒྱལ་པོ་བྱེད་དགོས་རེད། རྒྱལ་པོ་གྲོངས་ཚར་དུས་ད་བུ་རྒྱལ་པོ་བྱེད་དགོས་རེད། གནའ་སྔ་མོ་གི་ལུགས་སྲོལ་དེ་འདྲས་རེད་བ། ད་དེ་འདྲས་ཡར་ཞུས་ཡོང་དུས་ཨ་ནི་ཞི་བ་ལྷ་འོ་ད་དེ་འགྲིག་རེད་ཟེར། ཨ་ནི་ཡར་བཟུང་བྱས། ད་དེའི་མཚན་ལ་གཉིད་ལམ་བཏང་བྱས། འཇམ་པའི་དབྱངས་ཀྱིས་ཨ་ནི་ཁྲི་དེ་དེའི་གོང་ལ་ང་བསྡད་ཀྱི་རེད། ཁྲི་གཅིག་གོང་ལ་མི་གཉིས་བསྡད་ས་ཡོད་མ་རེད། ཁྱོད་རང་ངའི་དགེ་ཕྲུག་རེད། ཨ་ནི་ཁྱོད་རང་བསྡད་ས་ཡོད་མ་རེད་ཟེར། ཨེ་འདྲ་གཉིད་ལམ་བཏང་འདུག་ད་དེ་ནས་རྒྱལ་པོ་བྱེད་ཡག་དེ་མི་འདུག་ད་ང་རྒྱལ་པོ་བྱེད་ཡག་དེ་ཏག་ཏག་ཡིན་ས་མ་རེད་བསམ་ནས། ཨ་ནི་ནཱ་ལེནྡྲ་ན་ཕེབས་བྱས་གྲྭ་པ་བཟོ་རེད་ད། ད་གྲྭ་པ་བྱས་སློབ་སྦྱོང་བྱས། ཨ་ནི་དང་པོ་སྐབས་ལ་སློབ་སྦྱོང་ཅིག་མེད་ཀྱང་འདྲ་བོ་ཅིག་ཡོད་དེ་ཡོད་རེད། ད་དེ་ཞི་བ་ལྷ་དེ་སློབ་སྦྱོང་ཅིག་མེད་ཀྱང་འདྲ་བོ་ཅིག་ག་གེ་མེད་ཀྱང་འདྲ་བོ་ཅིག་ཨ་ནི་ཁོང་རང་གི་མིང་ལ་མི་དེ་ཚོ་གི་འདུ་ཤེས་གསུམ་པ་ཟེར་བ་ཅིག་མིང་དེ་བཏགས་འདུག་འདུ་ཤེས་ཟེར་བ་དེ་འདི་འདྲ་ཅིག་བྱེད་དགོས་བསམ་པའི་བློ་དེ་ལ་འདུ་ཤེས་ཟེར་ལབ་རོགས་ངེད་ཚོ། ཟེར་བ་དེ་འདི་འདྲ་ཅིག་རོགས། ཨེ་འདྲ་ཅིག་བྱེད་དགོས་བསམ་པའི། ད་ཁོ་ག་རེ་འདུ་ཤེས་གསུམ་པ་རེད་ཟེར་ན། ཨ་ནི་མར་ཉལ་ཡག་ཅིག་ཁ་ལག་ཟ་ཡག་ཅིག་ཨ་ནི་སྐྱག་གཅིན་གཏོང་ཡག་ཅིག་ད་འདི་འདྲའི་བཟོ་མ་གཏོགས་པ་ལ་འདུ་ཤེས་ཡོད་མ་རེད་ཟེར་ཡག་ཅིག་ཡོད། ད་ངེད་ཚོ་ནམ་རྒྱུན་སྐད་ཆ་དེ་བཤད་ཡོད། མི་དེ་ལ་བསམ་བློ་གཅིག་གཏོང་ཡག་ཡོད་མ་རེད། ཟ་ཡག་མ་གཏོགས་བསམ་བློ་གཅིག་གཏོང་ཡག་ཡོད་མ་རེད། ཟ་ཡག་ཉལ་ཡག་གཉིས་རེད་ད་ཟེར་ལབ་ཡོད་ངེད་ཚོ། འོ་འདིའི་བཟོ་འདྲ་བོ་ཅིག་འདུ་ཤེས་གསུམ་པ་ཟེར་ལབ་འོང་དུས་དེའི་བསམ་བློ་གཏོང་ཡག་མ་གཏོགས་བཟོ་མ་གཏོགས་ཡོད་མ་རེད་ཟེར་ནས་སློབ་སྦྱོང་ཅིག་མེད་ཀྱང་འདྲ་བོ་ཅིག་འདུག་ཨ་ནི་གཞུག་དེ་བ་ལ་ད་ནཱ་ལེནྡྲ་ལ་མཁས་པ་དེ་ཚོ་ལ་ཆོས་དེ་རིང་པོ་བྱས་ནས་བཤད་དགོས་འདུག་གང་གི་གི། ཨ་ནི་ཆོས་ཅིག་བཤད་དགོས་དུས་ད་ཞི་བ་ལྷ་ཆོས་བཤད་མཁན་ཁྱེར་ཡོང་འདུག་ཨ་ནི་ད་མི་གང་གིས་ད་ཁོས་ཆོས་ག་རེ་བཤད་ཡ་ཡོད། ད་བཤད་ཡ་ཅི་ཡོད་མ་རེད། འདི་ལ་ག་གེ་ཅིག་མེད་པ། མི་འདུ་ཤེས་གསུམ་པ་རེད་བ། ད་ཟ་ཡག་དང་ཉལ་ཡག་དང་སྐྱག་གཅིན་གཏོང་ཡག་ཟེར་མ་གཏོགས་ག་གེ་ཅིག་བཤད་གི་མེད་ཡ་ཟེར་མཐོང་ཆུང་ཞེ་པོ་བྱས་འདུག་ཁོ་ལ། ཨ་ནི་གཞུག་ལ་ཡར་ཁྲིའི་སྐོར་ལ་བཞག་ནས་དེ་ནས་ཆོས་ཀྱི་མ་སོང་འོང་དུས། ཨ་ནི་སྔོན་མ་མི་མང་པོ་ཅིག་གིས་ད་ཅིག་བཤད་ཚར་ཆོག་དེ་འདྲ་ཅིག་བཤད་དགོས། སྔོན་མ་མ་བཤད་ཆོག་ཅིག་བཤད་དགོས། ཨ་ནི་མར་བཟུང་འདུག་སྔོན་མ་སུ་གཅིག་མ་བཤད་ཆོག་ཅིག་དེ་འདྲ་ཅིག་བཤད་རོགས་གྱིས་ལབ་འདུག་ད། ཁྱོད་རང་གིས་བཤད་ཡ་ཡོད་ན་ཀྱག་ཀྱག་ཅིག་ད་ཁོ་གིས་ཁོས་བཤད་ཡ་ཡོད་མ་རེད་དྲན་འདུག་ཨ་ནི་སྤྱོད་འཇུག་ཆེན་མོ་དེ་བཟུང་བར་ད། ད་སྤྱོད་འཇུག་ཆེན་མོ་དེ་མར་ས་སླེབས་འོང་དུས་ཨ་ནི་གནམ་ལ་དེ་འདྲ་ཡར་འཕུར་བྱས་ནས་ཨ་ནི་སྤྱོད་འཇུག་གི་མར་མིག་ཐུབ་པ་ལ་ནམ་མཁའ་ལ་མར་བཟུང་ཡིན་ཟེར་ཨེ་འདྲ་ཅིག་གྲོངས་ཡོད་དེ་ཡོད་ད། གང་ལྟར་དེ་འདྲ་རེད། སྤྱོད་འཇུག་ཆེན་མོ་བཟུང་མཁན་དེ་ཞི་བ་ལྷ་ཟེར་བ་དེ་རེད། ད་དེའི་གི་དཔེ་ཆ་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་བྱས། རྒྱ་གར་ནང་ལོགས་ལ་ཁོང་རང་གི་ཀོ་མེན་ཊ་རི་ཟེར་གི་རོ། འགྲེལ་བ། བཀྱག་གོང་ལ་རེད་འདུག་རྒྱ་གར་ནང་ལོགས་ལ། ཨ་ནི་བོད་ནང་ལོགས་ལ་ད། རྒྱ་གར་ལས་ཚུར་སླེབས་ཀྱོག་དཔེ་ཆའི་ནང་ནས་འགྲེལ་པ་མང་ཤོས་ཕལ་ཆེར་སྤྱོད་འཇུག་ཡོད་ཀྱི་རེད་ད། ད་ཆོས་ལུགས་ཆ་ཚང་རེད། ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ད་ཆ་ཚང་རེད། གང་གི་སྤྱོད་འཇུག་རྒྱལ་བ་རིན་པོ་ཆེ་གི་ཉམས་ལེན་གཙོ་བོ་གནང་ཡ་དེ་སྤྱོད་འཇུག་ཆེན་མོ་གནང་འདུག་སྤྱོད་འཇུག་ཆེན་མོ་གཙོ་བོ་གནང་ཡོད་རེད། ད་སྤྱོད་འཇུག་དེ་གལ་ཆེན་པོ་ག་རེ་བྱས་ནས་དེ་འདྲའི་གལ་ཆེན་པོ་ཆགས་རེད་ལབ་ཡོང་ས་སླེབས་དུས། ད་དཔེ་ཆ་དེ་གལ་ཆེན་པོ་རེད་འདུག་དང་མི་འདུག་ཨ་ནི་བརྗོད་བྱ་ལབ་དགོས་ར། ག་རེ་ལབ་ཡག་དེ་གལ་ཆེན་པོ་རེད་འདུག་དང་མི་འདུག་ལྟ་ཡ་རོ། རོ་ཡ། མི་དེ་ཚོ་ཨ་ནི་མི་ཡག་པོ་འདུག་དང་མི་འདུག་ག་རེ་ལྟ་གི་རེད་ཟེར་ན། ཨ་ནི་སྐད་ཆ་ལ་བལྟས་ན་ཧ་གོ་གི་རོ། དཔེ་ཆ་དེ་ཡག་པོ་ག་རེ་འདུག་དང་མི་འདུག་ཁོང་རང་གི་མར་བརྗོད་བྱ་ཟེར་དགོས་ན་བཤད་བཞག་ཆོག་དེ་ཡག་པོ་འདུག་དང་མི་འདུག་ལྟ་ཡ་རོ། ད་དེའི་གི་དཔེ་ཆ་དེའི་གི་གཙོ་བོ་དེ་ག་རེ་གཏོང་ཡོད་རེད་ཟེར་བ་ཡིན་ན། བྱང་ཆུབ་སེམས་ཟེར་བ་དེ་ད་གཙོ་བོ་བཤད་ཡོད་རེད། བྱང་ཆུབ་སེམས་ཟེར་བ་དེ། བྱང་ཆུབ་ཀྱི་སེམས་ཟེར་བ་དེ་ད་འདི་འདྲ་གི་བྱང་ཆུབ་སེམས་ཟེར་བ་དེ་ཧ་གོ་དགོས་ཡོད་རེད། ད་སྤྱོད་འཇུག་ལེའུ་སྤྱོད་འཇུག་གི་གཞུང་ནང་ལ་བཤད་ཡ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཟེར་བ་དེ་བཤད་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ་ག་འདྲ་ཅིག་རེད་དེ་ངོས་ཟིན་དགོས་རེད། ད་ང་ཚོ་བྱང་ཆུབ་སེམས་ཟེར་བ་དེ་ངོས་མ་ཟིན་ན་ཨ་ནི་སྤྱོད་འཇུག་གི་བརྗོད་བྱ་དེ་ངོས་ཟིན་ཡོད་མ་རེད་ད། བྱང་ཆུབ་སེམས་ཟེར་བ་དེ་ག་འདྲ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་བསམ་པའི་གི་བསམ་བློ་དེ་བྱང་ཆུབ་སེམས་ལབ་རེད་ད། བྱང་ཆུབ་སེམས་ཟེར་བ་དེ་འདྲ་ཅིག་ལ་ངོས་ཟིན་དགོས་རེད། བྱང་ཆུབ་སེམས་ཟེར་བ་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་བསམ་བློ་དེ་ལ་བྱང་ཆུབ་ཀྱི་སེམས་ལབ་རེད། རེད་བ། བྱང་ཆུབ་སེམས་དཔའ་དང་བྱང་ཆུབ་ཀྱི་སེམས་དེ་གཉིས་དབྱེ་བ་ཕྱེ་དགོས་རེད། རེད་བ། བྱང་ཆུབ་སེམས་དཔའ་ཟེར་ན་གང་ཟག་མི་ལྟ་བུ་ཨེ་འདྲས་ལ་ཁོངས་ཡོང་རེད། ད་འུ་པ་འ་ཡ་དཔའ་ཟེར་ན་བྱང་ཆུབ་སེམས་དཔའ་ལབ་ན་ཨ་ནི་མི་ལྟ་བུ་དེ་འདྲས་ལ་ཁོངས་ཡོང་རེད། བྱང་ཆུབ་སེམས་ཟེར་དུས་ས་འདྲ་མི་སེམས་མ་ས་སེམས་ལབ་ན་ཨ་ནི་ཤེས་པ་འདྲ་བོ། consciousness དེ་འདྲས་འདྲ་བོ་ཅིག་ལ་ཁོངས་འགྲོ་གི་རེད། ད་བྱང་ཆུབ་ཀྱི་སེམས་དེ་ག་འདྲས་ཀྱི་བྱང་ཆུབ་སེམས་ཟེར་བ་ག་འདྲས་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་བསམ་པའི་བསམ་བློ་ཅིག་ལ་བྱང་ཆུབ་ཀྱི་སེམས་ལབ་རེད། རེད་བ། ད་དེ་གཙོ་བོ་བཤད་ཡོད་རེད། འདིའི་ནང་ལོགས་ལ་སྤྱོད་འཇུག་ཆེན་མོ་གི་ནང་ལོགས་ལ་གཙོ་བོ་དེ་བཤད་ཡོད་རེད། ད་ཀྱི་འདིའི་གི་ཆོས་དེ་ག་རེ་རེད་ཟེར་ན། གཙོ་ཤོས་དེ་ཐེག་པ་ཆེན་པོ་གི་ཆོས་རེད། རེད་བ། ང་ཚོ་ཐེག་པ་དམན་པའི་གི་ཆོས་མ་རེད། ཐེག་པ་ཆེན་པོ་གི་ཆོས་རེད། ཐེག་པ་ཆེན་པོ་གི་ཆོས་ཟེར་བ་ག་རེ་ཟེར་ན། གཞན་གྱི་དོན་དག་ལ་ཨ་ནི་ཆོས་བྱེད་གི་ཡིན་ཟེར་བའི་གི་བསམ་བློ་ཅིག་ལ་ད་ཐེག་པ་ཆེན་པོ་གི་ཆོས་ལབ་རེད། ཐེག་པ་ཆུང་ངུ་གི་ཆོས་ཟེར་ན་སོ་སོའི་དོན་དག་སྒྲུབ་ཡག་གི་ཆོས་ཅིག་ལ་ཐེག་པ་ཆུང་ངུའི་ཆོས་ལབ་རོ། ད་ང་ཚོ་དཔེ་ཆ་དེ་ཅིག་བལྟ་ཡིན། ད་མགོ་དེ་ནས་ཚིག་གཅིག་གཉིས་སུ་འགྲོ་བྱ་ཡིན་ང་ཚོ་རོ། དེ་རིང་ངེད་ཀྱི་འདིའི་འགྲེལ་བ་དེ་བལྟ་ཡིན། ཁྱོད་རང་ཚོ་དེབ་ཡོད་ན་དེབ་དེ་བལྟ་ན་ཡག་པོ་ཡོད་རེད། དེབ་དེ་བལྟ། དེབ་མེད་པ་ཡིན་ན་འདི་ལ་སྔོན་མ་རྒྱལ་བ་རིན་པོ་ཆེ་ཝིས་ཀོན་སིན་འབྲེལ་བ་ཕེབས་པའི་སྐབས་ལ་ཨ་ནི་དེབ་དེ་གང་ག་དེ་ལ་འདི་སྤྲད་ཡོད་རེད་ལབ་འདུག་ཁྱོད་ཚོ་མི་དེ་ཚོ་ལ་སྐད་ཆ་དྲིས་པ་ཡིན་ན་རག་འོ་ས་རེད། ཨ་ནི་དེབ་དེའི་དེ་ལ་མར་སོ་སོ་གི་མཆན་བཏབ་ནས་བྲིས་ན་དཔེ་ཡག་པོ་ཡོད་རེད། ག་སེ་ས་སེ་བྲིས་ན་ཡག་པོ་ཡོད་རེད། བྲིས་བཞག་པ་ཡིན་ན། སོ་སོ་གི་དབྱིན་ཇི་བྲིས་ན་འདྲ། བོད་ཡིག་བྲིས་ན་འདྲ། ཁ་ཤས་ཀྱིས་དེ་བྲིས་ཡག་ཡོད་མ་རེད། ཡག་པོ་ཡོད་མ་རེད་ལབ་འདུག་འདི་མཐོང་མི་ངས་ད་ཁོ་བྲིས་བཞག་ན་བྲིས་བཞག་ཆོག་གི་ཡི་གེ་དེ་ཨ་ནི་ཆུ་ཚད་ཀྱི་རེད། སོ་སོ་བྲིས་ཆོག་དེ་ཆུ་ཚད་ཀྱི་རེད། ཨ་ནི་བྲིས་མ་ཆོག་པའི་རྒྱུ་མཚན་གྱིས་མཐོང་མི་ངེས་རེད་བ། ཨ་ནི་ང་ཚོ་བོད་པའི་ཡི་གེ་བྲིས་ཆོག་ན་ཁོ་དབྱིན་ཇིའི་ཡི་གེ་བྲིས་ཆོག་རེད་དྲན་འདུག་ཁོ་གཅིག་པ་རེད་བ། ད་ང་ཚོ་དཔེ་ཆ་གང་གི་མགོ་ལ་རྒྱ་གར་སྐད་དུ་ཟེར་བ་ཅིག་བྲིས་བཞག་རེད། ད་དེ་རྒྱ་གར་སྐད་ཀྱི་བྲིས་བཞག་ཡོད་རེད། དེ་ག་རེ་བྱས་ནས་བྲིས་ཡོད་ཟེར་བ་ཡིན་ན། སྐད་ལ་བག་ཆགས་འཇོག་པའི་གི་ཆེད་དུ་ཡིན་ཟེར་ལབ་རེད། སྐད་ལ་བག་ཆགས་འཇོག་ཟེར་ན། ད་ཀྱི་ང་ཚོ་བག་ཆགས་བཞག་ཟེར་དུས་རྗེས་མ་མ་འོངས་པ་ལ། ཨ་ནི་སྔོན་མ་བོད་ཀྱི་ད་ཀྱི་མི་དེ་ཚོ་གི་རྒྱ་གར་ལ་ཆོས་ཀྱི་ཡོང་ས་འདྲ་བོ་ཁུངས་འདྲ་བོ་གཙོ་བོ་རྒྱ་གར་ཆགས་ཡོད་པ་ཡིན་ཙང་། རྒྱ་གར་ལ་དད་པ་དང་ཡིད་ཆེས་ཞེ་པོ་ཅིག་ཡོད་རེད་བ། ཨ་ནི་སྐད་ལ་བག་ཆགས་བཞག་ཟེར་དུས་སྐྱེ་བ་རྗེས་མ་མ་འོངས་པ་ལ་རྒྱ་གར་སྐད་སཾ་སྐྲྀ་ཏ་ཟེར་ཡ་དེ་རེད་བ། དེའི་སྐད་སོ་སོ་སྦྱོང་ཡག་གི་ཨ་ནི་ཀྱི་བག་ཆགས་བཞག་ཡག་གི་ཆེད་དུ་ཡིན་ཟེར་ལབ་ཡོད་རེད། བྲིས་དགོས་པའི་རྒྱུ་མཚན། གཞན་དམིགས་བསལ་གྱི་གལ་ཡོད་མ་རེད་རོ། རྒྱ་གར་སྐད་བྲིས་དགོས་པའི་རྒྱུ་མཚན་དེ་སྐད་ལ་བག་ཆགས་བཞག་པའི་ཆེད་དུ། ང་ཚོ་མ་འོངས་པ་ལ་ཨ་ནི་སཾ་སྐྲྀ་ཏ་སྐད་དེ་ནི་དེ་སྔ་སྔོན་འཇུག་གི་བསྐལ་བཟང་སངས་རྒྱས་1002་དེ་གང་ག་ཨ་ནི་སཾ་སྐྲྀ་ཏ་སྐད་དེ་ནི་ཆོས་སྦྱོང་བྱས་ནས་སངས་རྒྱས་པ་རེད་ཟེར་ལབ་པ་རེད། ང་ཚོ་ཡང་དེ་བཞིན་དུ་སཾ་སྐྲྀ་ཏའི་སྐད་དེའི་སྟེང་ནས་ཆོས་སྦྱོང་བྱས་ནས་ཨ་ནི་སངས་རྒྱས་ཡག་གི་ཡོང་བའི་གི་སྨོན་ལམ་རྒྱག་ཡག་གི་ཆེད་དུ་ཨ་ནི་རྒྱ་གར་སྐད་དུ་བྲིས་པ་ཡིན་ཟེར་ལབ། ད་སྔགས་ཟེར་བ་དེ་ལབ་རེད་རོ། ང་ཚོ་བོད་པའི་སྐད་ནང་ལ་སྔགས་ཟེར་ལབ་རེད། ད་ཀྱེ་སཾ་སྐྲྀ་ཏ་སྐད་དེ་ལ་སྔགས་དེ་ག་རེ་རེད་ཟེར། སཾ་སྐྲྀ་ཏ་སྐད་ཟེར་བ་དེ་ཡི་གེ་གཏན་འབེབས་བརྒྱུད་ནས་ཡོད་མ་རེད། བོད་པའི་ཡི་གེ་རེད་ཟེར་ཡ། རྒྱ་གར་ཡི་གེ་རེད་ཟེར་ཡ། བལ་པོ་ཡི་གེ་རེད་ཟེར་ཡ་གཅིག་ཡོད་མ་རེད། སཾ་སྐྲྀཏ་ཟེར་ཡ་དེ་སྐད་ཅིག་བྱུང་ཡོད་རེད་མ་གཏོགས་པ་ལ། ཡི་གེ་གཏན་འབེབས་ཁྱོན་ནས་བྱུང་ཡོད་མ་རེད་ཟེར་ལབ་པ་རེད། ལོ་རྒྱུས་ནང་ལོགས་ལ། རེད་བ། སོ་སོ་ག་དྲི་ཉན་འགྲོ་ན་རེད་ད། ང་ཚོ་བོད་ལ་ཨ་ནི་དེ་རེད་བ། དུས་རབས་ཨ་ནི་ཀྱི་གསུམ་པ་བཞི་པ་དེ་ཚོའི་ནང་ལ་བོད་པ་ལ་ཡི་གེ་ཡོད་མ་རེད་བ། རེད་བ། ཨ་ནི་ཐོན་མི་རྒྱ་གར་ལ་ཕེབས་ནས་ཡི་གེ་གཞི་ནས་བཟོས་རེད་བ། ང་ཚོ་ཡི་གེ་བཟོ། དེ་བཞིན་དུ་སཾ་སྐྲྀཏ་སྐད་དེ་བེད་སྤྱོད་གཏོང་བསྡད་པའི་སྐབས་ལ་ཡི་གེ་ཁྱོན་ནས་ཡོད་མ་རེད་ཟེར་ལབ་པ་རེད། སྐད་ཅིག་མ་གཏོགས། ད་དེ་ད་ལྟ་ང་ཚོ་གི་བོད་པའི་ཡི་གེ་བྲི་ཡག་རེད། ཨ་ནི་རྒྱ་མི་ཡིན་ན་རྒྱ་མི་ཁོ་རང་ཚོ་ཡི་གེ་བྲི་ཡག་རེད། རྒྱ་གར་ཡིན་ན་ཁོ་རང་ཚོ་ཡི་གེ་བྲི་ཡག་རེད། ད་སྒྲ་མདོ་དེ་སླེབས་དགོས་ཀྱི་ཡོད་རེད། ད་ང་ཚོ་མི་གཅིག་ཡོད་པ་ཡིན་ན། བཀྲ་ཤིས་ཟེར་བ་གཅིག་ཡོད་པ་ཡིན་ན། བཀྲ་ཤིས་མིང་བྲིས་ན། རྒྱ་མི་ཡི་གེ་སྟེང་ནས་རྒྱ་མི་དེ་ཚོ་རྒྱ་མི་ཡི་གེ་སྟེང་ལ་བྲི་གི་རེད། དབྱིན་ཇི་དེ་ཚོ་དབྱིན་ཇི་ཡི་གེ་སྟེང་ལ་བྲི་གི་རེད། བོད་པ་དེ་ཚོ་ཡིན་ན་བོད་པའི་ཡི་གེ་སྟེང་ལ་བྲི་གི་རེད་བ། བཀྲ་ཤིས་ཟེར་བ་དེ་སོ་སོ་སྐད་སྟེང་ལ་བྲི་གི་རེད་བ། ད་སྒྲ་མདོ་ག་རེ་སླེབས་འདུག་བལྟས་ནས་བཀྲ་ཤིས་ཟེར་བ་དེ་བྲི་ཡག་རེད་བ། ད་དེ་ཡིན་པ་ཡིན་ཙང་། གཞི་མ་གཞི་གཞི་ཅིག་ཡོད་མ་རེད། ང་ཚོ་སྔགས་དེ་ཀློག་ཡག་དེ་སཾ་སྐྲྀཏ་སྐད་གཞི་མ་གཞི་གཞི་གླེང་མ་རེད། ད་ཁོ་ང་ཚོ་སྔོན་མ་ཅིག་བོད་ལ་ཅིག་འབྱོར་ཅིག་དེའི་བར་ལ་ཨ་ནི་དུས་ཚོད་རིང་པོ་ཅིག་རྒྱ་གར་དང་བོད་པ་འབྲེལ་བ་ཡོད་མ་རེད་བ། ཨ་ནི་སྔགས་དེ་ཀློག་པའི་སྐབས་ལ་ཁྱོད་ཚོ་དོགས་པ་ཞེ་པོ་ཞེ་པོ་ཟ་འགྲོ་ཡ་ཡོད་མ་རེད། ད་ཅིག་ཁྱོད་ཚོ་ཞལ་འདོན་དེ་ཚོ་སྐྱོར་བའི་སྐབས་ལ་ད་འདི་སྔགས་དེ་ཀློག་པ་ཡིན་ན་ཨའོ་ད་དེ་ཡིན་གྱི་མ་རེད། ད་དེ་ད་ཅིག་ཡག་པོ་རེད་ཡོད་ཀྱི་མ་རེད་བསམ་ཡ་ཞེ་པོ་ཡོད་མ་རེད། སྔགས་ཟེར་བ་དེ་སོ་སོ་གི་དད་པ་དང་ཡིད་ཆེས་བྱས་ནས་ཀློག་བཞག་པ་ཡིན་ན། ཨ་ནི་བྱིན་རླབས་ཀྱི་འཇུག་ཡ་ཡོད་རེད་ཟེར་ལབ་པ་རེད། ད་ཞེ་པོ་ཅིག་དཔེ་སྤུས་དག་པོ་ཅིག་སླེབས་ཡ་ཡོད་མ་རེད། ང་ཚོ་ག་རེ་ཟེར་ན་སྐྲ་གང་ག་སྐྱོག་སར་དཔེར་ན་ཨེ་འདྲ་ཅིག་འདུག་ཨ། ང་ཚོ་རྡོ་རྗེ་ལ་བཛྲ་ལབ་འདུག་ང་ཚོ་གི་སཾ་སྐྲྀཏ་སྐད་ལ་བཛྲ་བཛྲ་ལབ་བསྡད་འདུག་ཡིན་ན་རྒྱ་གར་ཁོ་རང་ཚོ་བཛྲ་ལབ་འདུག་ད་ཁོ་སྐྲ་རྦད་དེ་སྐྱོག་ཚར་འདུག་འོ་འདི་འདྲའི་འདྲ་བོ་རེད། ད་འདི་འདྲའི་རེད། ད་ལྟ་སྔགས་དེ་ལ་ད་དེ་སཾ་སྐྲྀཏ་སྐད་ཡིན་པའི་རེད། སྐད་ཆ་རེད། རྒན་ལགས། དགོངས་འགལ་ཅི་མེད། ང་སྐད་ཆ་ཞིག་དྲི་ཆོག་རྒན་ལགས་ཡང་ད་ཐོག་མའི་རྒྱ་གར་ལ་འགྲོ་ནས་ང་ཚོ་བོད་ཡིག་དེ་བྱུང་རེད་ལ་རེད། རེད་རེད། ཐོག་མའི། ཨ་ལས་ང་ད་ང་རང་ཧ་གོ་ཡ་ཉུང་དྲགས་ན། ཉི་མ་སམ་བྷོ་ཊ་འགྲོ་སམ་བྷོ་ཊ་བོད་ལ་འགྲོ་ནས་བོད་ཡིག་སྦྱོང་རེད་ལབ་པ་མ་རེད། སམ་བྷོ་ཊ་དང་ཐོག་མའི་གཉིས་གཅིག་པ་རོ། རེད། རེད་རོ། ལགས་ལགས་ལགས་ལགས། ལགས་སོ། དྲི་བ་ག་ཚོད་བ་དང་གཏོང་ཤོག་དྲི་བ་ག་ཚོད་སུ་གཏོང་བ་ཡིན་ན་ང་ཚོ་ཡར་རྒྱས་འགྲོ་གི་རེད། ཁོ་ག་རེ་ཟེར་ན་དྲི་བ་མ་འདྲི་རྒྱུ་ཡོད་ན་འདྲི་བ་རེད། ག་རེ་ཟེར་ན་ང་ཚོ་གྱོང་ཡོད་ར་དེ། ཤེས་དེ་ཅོ་ཅོ་ཉོ་མ་རོ། འོ་དེ་ཁྱེད་ཀྱི་དྲི་བ་གཏོང་ཆོག་དེ་འདྲ་གཏོང་ན་དཔེ་ཡག་པོ་ཡོད་རེད་རོ། ང་ཚོ་ཅི་རང་འགྲོ། དགེ་བཤེས་ལགས་ཐོན་མི་གསུངས་རེད། ཐོན་མི་གསུངས་རེད། ཐོགས་མེད། ཐོགས་མེད་ཐོགས་མེད་ལགས། མ་ཡིག་མིང་ཐོགས་མེད། ཨོ། ཐོགས་མེད་ཟེར་བ་དེ་རྒྱ་གར་རོ། རྒྱ་གར་པ་རོ། མ་འདྲ་མི་མེད་དེ་མེད། ང་ཚོ་གི་བོད་པའི་གི་ཐོན་མི་སམ་བྷོ་ཊ་ཟེར་ཡ་དེ་མ་ཡི་གེ་མིང་ནི་མི་རེད། ཐོན་མི་ཐོན་མི་དང་ཐོགས་མེད་གཉིས་གཅིག་པ་རེད། མ་རེད་ཅེ། ཐོགས་མེད་ཟེར་བ་དེ་ཐ་ན་རོ་ཐོ་ག་ས་ཐོགས། མ་འདྲ་མི་མེད་དེ་མེད་ཟེར་བ་དེ་རོ། རྒྱ་གར་མི་རོ་དེ། ལའོ། ཨ་ནི། ཐོན་མི་ཟེར་བ་དེ་མ་ཡི་གེ་མིང་ནི་མི་དེ་བོད་པ་རེད། བོད་པའི་ཡི་གེ་བཟོ་མཁན། མི་གཅིག་པ་ལ་ར། ལ་ར་མི། ཨ་ག་མི་རྦད་དེ་ཁ་རོ། ཐོན་མི་སམ་བྷོ་ཊ་དང་ཐོགས་མེད་གཉིས་མི་ལོགས་ཀ་ར་ལ། འོ་གཅིག་པར་གཅིག་པར་ཐོན་མི་སམ་བྷོ་ཊ་ཟེར་མི་གཅིག་མིན། ཐོན་མི་སམ་བྷོ་ཊ་དང་ཐོགས་མེད་གཉིས་གཅིག་པ་ར་མི་ཐོན་མི། དེ་འདྲ་སམ་བྷོ་ཊ་དེ་ཐ་ན་རོ་ཐོ་ན་ཐོན་མ་གི་གུ་མི་ར་ཐོན་མི། ད་རེད་ད་རེད། དེ་འདྲ་ཨ་དེ་ཤི་ན་ལ་ཡོད་དེ་ཐོགས་མེད། ཐོགས་མེད་ལ་འཕགས་པ་ཐོགས་མེད་ཡོད། འོ་དེ་ལ། ཁ་ཁ་རོ། མ་ད་འཕགས་པ་ཐོགས་མེད་རྦད་དེ་རྒྱ་གར་རོ། རྒྱ་གར་རོ་ཁ་ཁ་རོ། དགེ་བཤེས་ལགས་ཐོགས་མེད་གསུངས་དང་ཨ་ནི་ཐོན་མི་རེད། ཐོན་མི་ཐ་ན་རོ་ཐོ། མ་ཡི་གེ་མིང་ནི་མི། ཨ་ལས་ལོས་ལོས། ངས་ཐོགས་མེད་འགྲོ་ཅིག་གོ་སོང་། ངས་ཀྱི་འཕགས་པ་ཐོགས་མེད་གསུང་གོ་རེད་བསམས། ཡིན་ས་མ་རེད་ད། དེ་ཁྱེད་ལ་རྒྱབ་སྐྱོར་བྱེད་འོས་ས་རེད་ད། པར་ཊི་སྤྲད་ཡོད་ས་རེད། ད་མ་རེད་མ་རེད། ཨ་ཁོ་རྒན་ལགས། ད་གི་འདི་ངེད་ལ་ཐོག་མའི་རྒྱ་གར་ལ་འགྲོ་ནས་བོད་ཡིག་འདི་བྱུང་རེད་ལ་ར། འདི་ཐོག་མའི་འདི་འཕགས་པ་ཐོགས་མེད་ལབ་དགོས་རེད། ཐུ་མི་སམ་བྷོ་ཊ་ལབ་དགོས་རེད། ཐུ་མི་སམ་བྷོ་ཊ། ཐུ་མི་སམ་བྷོ་ཊ་ལ་རེད། ཨ་ལས་རྒན་ལགས་ཐུ་མི་སམ་བྷོ་ཊ་རྒྱ་གར་ལ་འགྲོ་ནས་བོད་ཡིག་སྦྱོང་རེད་མ་རེད། ཐོག་མའི་རྒྱ་གར་ལ་འགྲོ་ནས་བོད་ཡིག་སྦྱོང་རེད་ལབ་ཡ་མ་རེད། དེ་མ་རེད། ཨ་ལ་ང་རང་གོ་ནོར་ཐེབས་དོ། ལོས་ལོས་ལོས། ཐོག་མའི་ཁོ་རང་རྒྱ་གར་རོ། ལོས་ལོས་ལོས། ད་དེ་ཡིན་ན། རྒྱ་གར་སྐད་དུ། བོ་དྷི་ས་ཏྭ་ཨ་བ་ཏཱ་ར་ཟེར་ཡ་འདྲ་བོ་ཅིག་ལབ་འདུག་དེ། རོ། ཨ་ནི། ཨོ། འདི་དེ་དབྱིན་ཇི་དེ་ཚོ་དང་རྒྱ་གར་དེ་ཚོ་དེ་འདྲའི་འདྲ་སེ་ལབ་འདུག་དྲན་སོང་། ཨོ། བོ་དྷི་ས་ཏྭ་ཆ་ཡ་བ་ཏཱ་ར་ཟེར་ལབ་འདུག་དྲན་སོང་། ཡི་གེ་དེ་མི་འདུག་དེ་འདྲས་ཀྱི། བོ་དྷི་ས་ཏྭ་ལབ་འདུག་ཆ་ཡ་བ་ཏཱ་ར་ཟེར་ལབ་འདུག་ད་གང་ལྟར་སྒྲ་གདངས་དེ་གང་བྱུང་མང་བྱུང་སླེབས་རེད། ད་ཏན་ཏན་ཞེ་དྲག་ཡོད་མ་རེད་རོ། ད་དེའི་དོན་དག་བོད་སྐད་ལ་བསྒྱུར་ན་ག་རེ་སླེབས་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་བ་དེ་རེད་ཟེར་བ། བྱང་ཆུབ་ཟེར་བ་དེ་བོ་དྷི་ཟེར་བ་དེ་ལ་བྱང་ཆུབ་ཟེར་ལབ་རེད། ས་ཏྭ་ཟེར་བ་དེ་སེམས་དཔའ་ཟེར་བ་དེ་གོ་རེད། ཨ་བ་ཟེར་བ་དེ་སྤྱོད་པ་ལ་ཟེར་ལབ་དེ་གོ་རེད་བ། ཨ་ནི་འཇུག་པ་ཟེར་བ་དེ་ལ་ཨ་ནི་ཏཱ་ར་ཟེར་ཡ་དེ་ལ་ཏཱ་ར་ཟེར་ཡ་དེ་ལ་འཇུག་རེད་ཟེར་བ། ད་ཁོ་ཡིན་དེ་ང་གཙོ་བོ་སྔགས་གང་ག་ད་ག་རང་རེད། སྐད་ལ་བག་ཆགས་བཞག་ཡག་གི་ཆེད་དུ་རེད་མ་གཏོགས་པ་ལ། བོད་པའི་གི་ཡི་གེ་སྦྱོར་ཡོད་རེད། གང་ག་འདི་འོག་ཏུ་བ་ལ་སྦྱོར་ཡོད་རེད། ཨ་ནི་དེའི་ཀློག་བྱས་ན་འགྲིག་ཡོད་རེད། ཁོ་ཡི་གེ་མི་གཉིས་གོང་དུ་གོ་ཡ་ཡོད་མ་རེད་རོ། ད་དཔེ་ཆ་བཙུན་པའི་གི་ཁ་ཐུག་ལ་གང་ག་དེ་ལ་མགོ་ཐོ་བ་ཕྱག་ཅིག་ཕུལ་དགོས་རེད་ཟེར་ལབ་རེད་རོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ལབ་རེད་རོ། ཕྱག་ཅིག་འཚལ་དགོས་རེད་ཟེར་ལབ། ག་རེ་ཟེར་བ་ཡིན་ན། ལས་ཀ་ག་རེ་དང་ག་ཡིན་ན་རོ། ངེད་ཚོ་ཁང་པ་ཅིག་རྒྱག་ཡོད་པ་ཡིན་ན་ཞབས་བརྟན་ཅིག་བྱེད་འདུག་ཨེ་རེད། ཅིག་ག་རེ། ཏོག་ཙམ་རྒྱ་གར་ལ་འགྲོ་བ་ཕར་ཚུར་འགྲོ་བལ་ཡུལ་ལ་འགྲོ་བ་ཡིན་ན། ངེད་ཚོ་གཟི་ཁྱིམ་འདྲ་བོ་འཁྲིད་སྐྱོར་འདྲ་བོ་སྐྱོར་གི་འདུག་དེ་ནང་བཞིན་ཁོ་དཔེ་ཆ་ཅིག་བརྩམ་དགོས་པ་ཡོད་བརྩམ་དགོས་ཀྱི་ཡོད་པ་ཡིན་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་གྱི་ཡིན་ཟེར་ལབ་པ་རེད་རོ། ཨ་ནི་ཁོ་ག་རེ་ཟེར་ན་བྱ་བ་དང་ལམ་འགྲོ་ཡོང་ཡག་གི་ཆེད་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་གྱི་ཡིན་ཟེར་ལབ་རེད་རོ། དེ་གཅིག་རོ། འདི་ལ་མཆོད་པར་བརྗོད་པ་ཟེར་ལབ་རོ། མཆོད་པར་བརྗོད་ཟེར་ལབ་འོང་དུས་ང་ཚོ་ད་དཔེ་ཆ་ག་རེ་དང་ག་ཡིན་པ་ཡིན་ན་ཆ་ཚང་ལ་མཆོད་བརྗོད་མེད་ཀྱང་ཡོད་མ་རེད། མགོ་ལ་མཆོད་བརྗོད་དང་གཞུག་ལ་མཇུག་སྙོམ་ཟེར་བ་དེ་མེད་པ་ཡིན་ན་དཔེ་ཆ་བརྩམས་པ་དེ་ཏག་ཏག་ཚང་ཡོད་མ་རེད། མཆོད་བརྗོད་ཟེར་བ་དེ་དགོས་ཡོད་རེད་དཔེ་ཆ་ཆ་ཚང་ལ། ད་དེ་ཚོ་དུས་དེབ་དེ་འདྲ་གི་ཡོད་མ་རེད། སྔོན་མ་དཔེ་ཆ་དེ་ཚོ་རེད། དེ་ཚོ་ལ་གང་ག་དེ་དགོས་ཡོད་རེད་བ། ད་དེ་རེད། བདེར་གཤེགས་ཆོས་ཀྱི་སྐུ་མངའ་གཟི་བརྗིད་དང་། ཁྱབ་པའི་སྐུ་ལ་གུས་པར་ཕྱག་འཚལ་ཏེ། བདེར་གཤེགས་ཟེར་བ་དེ་ངེད་ཚོ་བདེ་ཟེར་བ་དེ་བདེ་བ་ལབ་རོ། བདེ་བ་ཟེར་བ་དེ་རོ། ངེད་ཚོ་ཡི་གེ་ཀློག་ཡག་ཏུ་གཙོ་བོ་ལབ་ཡིན་ད། ད་ཁྱོད་ཚོ་ཡི་གེ་ཕར་ཀློག་འོང་དུས་སྐྱོན་བརྗོད་ཀློག་འོང་དུས་ཆ་ཚང་གི་གོ་བ་རག་ཡག་འོ་ཅོག་བྱེད་ཤོག་ཁྱོད་རང་ཚོ་གོ་མི་འདུག་ན་འདི་གོ་མ་སོང་འདི་གོ་མ་སོང་ལབ། ངེད་ཚོ་འགྲེལ་བ་ལྟ་ཆོག་ཆོག་འདུག་དེའི་འོག་ཏུ་ཚོ་འགྲེལ་བ་ལྟ་ཆོག་ཆོག་འདུག་ཨ་ནི་གོ་གི་རེད་རོ། བདེ་ཟེར་བ་དེ་བདེ་བ་ལབ་རོ། གཤེགས་ཟེར་བ་དེ་སོང་བའི་གི་དོན་དག་རེད་རོ། བདེ་བ་ལ་སོང་རེད་ཟེར་ཡག་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་རེད་ཟེར་ཡག་འདྲ་བོ། སངས་རྒྱས་ཀྱི་ས་ལ་འགྲོ་རེད་ཟེར་ཡག་ཅིག་སངས་རྒྱས་ཟེར་བ་དེ་དང་ཐར་པ་ཟེར་བ་དེ་ལ་ཨ་ནི་ཞི་བའི་གི་བདེ་བ་ཟེར་ལབ་རོ། དེ་ལ་སོང་རེད་ཟེར་རོ། བདེ་བར་གཤེགས་ཟེར་དུས་བདེ་བར་གཤེགས་པ་ཟེར་ལབ་དང་ངེད་ཚོ་ནམ་རྒྱུན་དུ་དཔེ་ཆ་ནང་ལ་བསྐྱོད་དུས་བདེ་བར་གཤེགས་ཟེར་བ་དེ་དེ་རེད། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སོང་རེད་ཟེར། ཆོས་ཀྱི་སྐུ་མངའ། ཆོས་ཀྱི་སྐུ་ཟེར་བ་དེ་དེ་རེད། ད་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་དེ་ཚོ་ཐམས་ཅད་སྤོང་ཚར་དུས་དེ་ལ་སྐུ་དེ་ལ་ཆོས་ཀྱི་སྐུ་ཟེར་ལབ་རེད་རོ། སྐུ་ཟེར་བ་དེ་ང་ཚོ་གི་ལུས་པོ་དེ་ལབ་ཡོད་རེད། ལུས་པོ་དེ་ཆོས་ཀྱི་སྐུ་ཟེར་ལབ་རེད་རོ། ང་ཚོ་གི་གཟུགས་པོ་འདྲ་བོ་ཅིག་ཡོད་རེད་བ། ད་དཔེར་ན་ང་ཚོ་གི་གཟུགས་པོ་དེ་ལ་ད་ལྟ་ཉོན་མོངས་དུག་གསུམ་གང་དུ་ཡོད་རེད། ཉོན་མོངས་དུག་གསུམ་ཐམས་ཅད་མེད་པ་ཆགས་འགྲོ་ན་ང་ཚོ་གི་གཟུགས་པོ་དེ་ཆོས་ཀྱི་སྐུ་ཆགས་རེད། ཆོས་ཀྱི་སྐུ་ཆགས་རེད། རེད་བ། ཨ་ནི་ང་ཚོའི་ཤེས་པ་དེ་ཚོ་ཆོས་ཀྱི་སྐུ་ཆགས་རེད། རེད་བ། བདེ་གཤེགས་ཆོས་ཀྱི་སྐུ་མངའ། མངའ་ཟེར་བ་དེ་ཡོད་པའི་གི་དོན་དག་རེད། ཡོད་ཟེར་བའི་གི་དོན་དག་རེད། མངའ་ཟེར་བ་དེ། མངའ་ཟེར་བ་དེ་ང་ཚོ་ཡོད་པའི་གི་དོན་དག་རེད། ཨ་ནི་བདེ་གཤེགས་ཆོས་ཀྱི་སྐུ་མངའ་བ་དེ་ལ་སངས་རྒྱས་རེད། རེད་བ། བདེ་བར་གཤེགས་པའི་གི་ཆོས་ཀྱི་སྐུ་ཡོད་པ་དེ་ལ་སངས་རྒྱས་རེད། རེད་བ། གཟི་བརྗིད་ཟེར་བ་དེ་བྱང་ཆུབ་སེམས་དཔའ་ལ་སངས་རྒྱས་ཀྱི་གཟི་ལབ་རེད། བྱང་ཆུབ་སེམས་དཔའ་ལ་སངས་རྒྱས་ཀྱི་གཟི་ལབ། བྱང་ཆུབ་སེམས་དཔའ་དེ་ཚོ་ལ་སངས་རྒྱས་ཀྱི་གཟི། ཁོ་ག་རེ་བྱས་ནས་སངས་རྒྱས་ཀྱི་གཟི་ལབ་ཡོད་རེད་ཟེར་ན། དཔེར་ན་ཕ་མ་ལས་བུ་ཕྲུག་སྐྱེ་གི་ཡོད་རོ། ཨ་ནི་གཟི་ཟེར་ལབ་རོ། བུ་ཕྲུག་ལ་གཟི་ཟེར་ལབ་རོ། ང་ཚོ་རོ། ད་ཅི་ཞེ་ས་རོ། ཨ་ནི་རྒྱལ་པོ་གི་གཟི་ཟེར་བ་རྒྱལ་པོ་གི་བུ་ལ་རྒྱལ་པོ་གི་གཟི་ལབ་རོ། དེ་བཞིན་དུ་སངས་རྒྱས་ཀྱི་ཆོས་མར་བཟུང་བྱས་སེམས་ཅན་ལ། སེམས་ཅན་གྱི་ཆོས་དེ་ཉན་བྱས་ཉམས་ལེན་བྱས་ནས་བྱང་ཆུབ་སེམས་དཔའ་ཆགས་ཡོད་རོ་ཁོ་ཚོ། བྱང་ཆུབ་སེམས་དཔའ་ཆགས་ཡོད་རོ། སངས་རྒྱས་ཀྱི་ཆོས་གསུངས་པ་ལ་བརྟེན་ནས་སེམས་ཅན་རྣམས་བྱང་ཆུབ་སེམས་དཔའ་ཆགས་ཡོད་པ་ཡིན་ཙང་ཁོ་རང་ལ་སྐྱེ་བ་ནང་བཞིན་ཆགས་ཡོད་རེད། དེ་ཡིན་དུས་ཁོ་རང་གི་གཟི་ཟེར་ལབ་ཀྱི་རེད། འདྲ་བོ་འདྲ་བོ་འདུག་ཨ། ཕ་མ་ལས་བུ་དེ་སྐྱེ་འོང་དུས་ཨ་ནི་དེའི་བུ་དེའི་བུ་མོ་ལབ་རོ། རོ། དེ་བཞིན་དུ་སངས་རྒྱས་ཀྱི་ཆོས་གསུངས་པ་ལ་བརྟེན་ཉམས་ལེན་བྱེད། ཉམས་ལེན་བྱེད་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཆགས་ཡོད་རོ། ང་ཚོ་ད་ལྟ་བྱང་ཆུབ་སེམས་དཔའ་མ་རེད་བ། ད་ལྟ་བྱང་ཆུབ་སེམས་དཔའ་མ་རེད། ཨ་ནི་སྤྱོད་འཇུག་གི་དཔེ་ཆ་དེ་ཚོ་མར་ཅིག་ཉན་བྱས་འདི་ཚོ་གོ་ལྟ་བྱས། ཨ་ནི་དེ་ལ་བརྟེན་ནས་ང་ཚོ་བྱང་ཆུབ་སེམས་དཔའ་ཆགས་སོང་ན། ཨ་ནི་ང་ཚོ་རྒྱལ་བའི་གཟི་ལབ་ཆོག་རེད་ང་ཚོ། གོང་དུ། ཁྱབ་པའི་སྐུ་ལའང་ལ། ཆགས། ཨའོ། ཨ་ནི་འཁོར་ལྔ་སྡེ་བཟང་པོ་ནི་སངས་རྒྱས་ཁོང་གི་སྲས་གསུངས་ན་འགྲིག་གི་རེད། རེད། ད་དེ་འདྲ་བོ་རེད། འཁོར་ལྔ་སྡེ་བཟང་པོ་དེ་ཁོ་རང་ཚོ་ཆོས་གྲོགས་འདྲ་བོ་ཅིག་རེད། ད་འཁོར་ལྔ་སྡེ་བཟང་པོ་དེ་ཆོས་གྲོགས་འདྲ་བོ་ཅིག་རེད། ཁོ་ཚོ་བྱང་ཆུབ་སེམས་དཔའ་རང་ཡིན་ལབ་མ་རེད་ཁོ་ཚོ། འཁོར་ལྔ་སྡེ་བཟང་པོ་དེ་བྱང་ཆུབ་སེམས་དཔའ་རང་ཆགས་མ་རེད། ད་མ་འོངས་པ་ལ་བྱང་ཆུབ་སེམས་དཔའ་ཆགས་འོང་དུས་སངས་རྒྱས་གཟི་ཆགས་ཡོད་རེད། ཁོ་ག་རེ་ཟེར་ན་ཆོས་ཉན་ཨ་ནི་བྱང་ཆུབ་སེམས་དཔའ་ཆགས་ཡོད་རེད། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ལོ། ཕྱག་འོས་ཟེར་ལབ་འོང་དུས། ཕྱག་འཚལ་རུང་བ་ཅིག་རེད་འདུག་ན། ཨ་ནི་གང་ག་ལ་ཕྱག་འཚལ་བཞག་ཡིན་ཟེར་ཡག་ཅིག་རེད། ཕྱག་འོས་ཟེར་དུས་རེད་བ། ཕྱག་འོས་ཟེར་ལབ་འོང་དུས་འོས་ཟེར་དུས་ད་ཕྱག་འཚལ་སའི་གི་འོས་ཆོས་དེ་ཚང་འདུག་ན། ཨ་ནི་གང་ག་ལ་ཕྱག་འཚལ་བཞག་ཡིན། འདི་ལ་ཕྱག་འཚལ་ཡིན། འདི་ལ་ཕྱག་འཚལ་མིན་ལབ་མིན། གཙོ་བོ་དེ་ལ་སངས་རྒྱས་བྱས། གཉིས་པ་དེ་ལ་བྱང་ཆུབ་སེམས་དཔའ་བྱས། དེ་ནས་སུ་དང་སུ་ཡིན་ན་ངེད་ཀྱི་ཕྱག་འཚལ་ས་ཡོད་ཀྱོག་ཅིག་རེད་འདུག་བ་ཡིན་ན་ནི་གང་ག་ཕྱག་འཚལ་བཞག་ཡིན་ཟེར་བ། འོ་དེ་རེད། ཁོ་སྙིང་རྗེ་བོ་ལབ་འདུག་རོ། ཁོ་རང་ལ་ཕྱག་འཚལ་སའི་གི་ཆ་རྐྱེན་དེ་ཚང་དུ་ཡོད་ན་ཨ་ནི་ངས་ཕྱག་འཚལ་བཞག་ཡིན་ལབ་འདུག་ཨ་ནི། དེ་འདྲས་བྱས་ཨ་ནི་ང་ཚོ་དེ་རིང་བཞག་བྱས་ཞུ་ཞུ་འགྲོ་ཐུབ་མ་རེད། ཆོས་རྒྱུགས་དེ་བྱས་ཨ་ནི། རྗེས་མ་ཐུབ་པ་ལ་མ་འགྲོ་ན། ཁོང་རེ་ར་བའི་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ བདེ་བ་བསྟན་འཛིན་རྒྱ་མཚོ་ཡེ་ཤེས་མེ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེས་མ་ནས་བཟུང་སྟེ་ང་ཚོ་ཆུ་ཚོད་1་རང་ཡིན་ད།